ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོའི་སློབ་ཚན་དེ་ག་ཚོད་རྒྱུན་སྤྱོད་ཡིག་རིགས་སྒང་ཕྱིན་པ་རེད། བྱས་ཙང་འདིའི་ཆ་ཚང་ཞིག་འགྲོ་ཐུབ་ཡོད་མ་རེད། ཨ་ནི་ད་རིང་ང་ཚོ་དེ་གི་ཨ་ནི་མུ་མཐུད་དུ་འགྲོ་ཡ་ཡིན། ཨ་ནི་ད་ད་རིང་དེ་ལ་ག་ཚོད་ང་ཚོ་གི་ཆ་རྐྱེན་བདུན་བགྱི་བ། ནད་ཁོངས་ལ་ཡ་ཆ་རྐྱེན་བདུན། འདིའི་ནང་ལོགས་ནས་ཆ་རྐྱེན་གཉིས་དེ་བྲིས་བྱས། ད་ད་རིང་ང་ཚོ་ཆ་རྐྱེན་གསུམ་པ་དེ་རེད་ད། ཆ་རྐྱེན་གསུམ་པ་དེ་ནང་ལོགས་ག་རེ་ཡོད་རེད་ན། འགོ་ལུགས་དང་འཚམས་པའི་ཞེ་ས་ལབ་རེད་བ། བྱས་ཙང་། ག་རེ་ང་ནད་ཁོངས་ག་འདྲས་བྱས་པ་ཡིན་ན་ཨ་ནི་གུས་ཞབས་དང་ལྡན་པའི་ཐོག་ནས་བྲིས་དགོས་ཀྱི་རེད། བྱས་ཙང་ཨ་ནི་འགོ་ལུགས་དང་ལྡན་པའི་ཞེ་སའི་ཐོག་ནས་བྲིས་པ་ཡིན་ན། དཔེར་ན་ད། ཞབས་དྲུང་དུ་ལབ་ཀྱི་འདུག་བ། འདིའི་ནང་ལོགས་ནས་ཞ་བ་ས་ཞབས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་དྲུང་། ད་ཞབས་ཀྱུ་དུ་ལ་ཞབས་དྲུང་དུ་ལབ་ཀྱི་འདུག་བ། འདིའི་ནང་ནས་མགོ་དེ་ལ་ཨང་ཀི་བདུན་པ་འགྲོ་གི་འདུག་བ། བོད་ཡིག་གི་ཨང་ཀི་བདུན་པ། དེ་འདི་ག་རེ་རེད་ལབ་ན། ཨང་ཀི་བདུན་པ་འདི་འདྲ་བོ་དེ་ག་རེ་རེད་ལབ་ན་གུས་ཞབས་ཀྱི་རྟགས་དེ་རེད། རེད་བ། ང་ཚོ་གུས་ཞབས་བྱེད་ཀྱི་ཡོད་ཟེར་ནས། དངོས་སུ་ད་མཐོང་མ་རེད་བ་གུས་ཞབས་བྱེད་ཡ། ཡིན་ནའི་ད་དེ་རྟགས་དེ་རེད་བ། འདི་ཞིག་རྟགས་གཅིག་གོ། མཉམ་དུ་ལ་ད་ཞབས་ཀྱུ་དུ་དེ་ལ་ཡ་འགྲེང་བུ་ཞིག་བརྒྱབ་འདུག་བ། འདི་འགྲེང་བུ་དེ་ག་རེ་རེད་ན་གུས་ཞབས་ཀྱི་རྟགས་རེད། ང་ཚོ་གུས་འདུད་བྱེད་དགོས་རྟགས་རེད། དེ་ག་འདྲས་ཧ་གོ་གི་རེད་ལབ་པ་ན། དབུ་མེད་ནང་དུ་བྲིས་པ་ན་དེ་ཧ་གོ་གི་རེད། དེ་དབུ་མེད་ནང་བྲིས་དུས་ཙམ་པ་ཨ་ནི་གུས་ཞབས་བྱེད་ཀྱི་ཡོད་པའི་རྟགས་རེད། དེ་མཚོན་དགོས་རེད་ལོ། དེ་ཙང་ང་ཚོ་ག་ལབ་དགོས་ལ་འགོ་ལུགས་དང་ལྡན་པའི་ཞེ་ས་ལབ་རེད་བ། དེ་རེད། ད་དཔེར་ན་འདྲ་བྱས་ན་ཆ་བཞག་པ་ན། སོ་སོ་གི་ཕ་མ་ལ་ཡི་གེ་བཏང་བ་ན། རྒྱུན་སྤྱོད་ཡིག་རིགས་ནང་གཏོང་ཡིག་ལ་ཚུད་རེད་བ། བཀའ་དྲིན་མཚུངས་མེད་བདག་གི་ཕ་མ་གཉིས་ཀྱི་ཞབས་དྲུང་དུ་ལབ་ཟེར་བ། འདི་ནང་ལོགས་ནས་བཀའ་དྲིན་མཚུངས་པ་མེད་པའི་ང་རང་ཕ་མ་གཉིས་དེ་ལ་ཞབས་དྲུང་དུ་ན་ཞབས་ཀྱི་རྐང་པ་གི་ཞེ་ས་རེད་བ། དྲུང་དུ་ལ་ཞབས་ཀྱི་ཨ་ནི་དྲུང་ལ་མདུན་དེ་ལ་ཨ་ནི་ཕྱག་འཚལ་གྱི་ཡོད་གུས་འབུལ་ཟེར་ངེས་རེད་བ། ད་ནང་བཞིན་གྱི་ད་ང་ཚོ་དཔལ་ལྡན་རྒྱལ་བྱེད་མཆོག་གི་སྐུ་ཡི་དྲུང་དུ་ལབ་ཟེར་བ། དེ་གཅིག་པ་གཅིག་རྐྱང་བྱས། ད་འདི་ཚོ་ག་རེ། བཀུར་འོས་ལབ་ཡ་ད། བཀུར་འོས་ལབ་ཡ་དེ་ག་རེ། ང་ཚོ་གུས་བཀུར་བྱེད་ས་གི་ཨ་ནི་འོས་པ་འཚམས་པ་རེད་བ། དེ་འདྲ་ཅིག་ལ་བཀུར་འོས་ལབ་རེད་བ། ཨ་ནི་འདི་དཔལ་དང་ལྡན་པའི་རྒྱལ་བྱེད་མཆོག་གི་སྐུའི་དྲུང་དུ་ཟེར་ནད་ཁོངས་བྲིས་པའི་སྐབས་སུ་ལ་རྒྱལ་བྱེད་མཆོག་ལ་བཏང་པས་ན་བེད་སྤྱོད་འདི་བཏང་ཡ་ཅིག་རེད་བ། ད་བཞི་པ་དེ་ནང་ལོགས་ལ། ནད་ཁོངས་བྲིས་ནས་ནང་ལོགས་ནད་ཁོངས་ནང་ལོགས་ལ་ག་རེ་ཚང་དགོས་ལབ་ན། སོ་སོ་ངོ་སྤྲོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དེ་ནད་ཁོངས་གཅིག་པོ་མ་རེད། ཨ་ནི་སྙན་ཞུ་བྲིས་དགོས་ནའི་རེད། རེད་བ། རྩ་དགོངས་ཀྱི་ཡི་གེ་བྲིས་དགོས་ནའི་རེད། ད་ག་ནང་བཞིན་གྱི་དོན་ཁོངས་བྲིས་དགོས་ནའི་རེད། ག་རེ་བྲིས་དགོས་ནའི་རེད། ཡིན་གཅིག་མིན་གཅིག་སོ་སོ་ངོ་སྤྲོད་བྱེད་དགོས་ཀྱི་རེད། རེད་བ། ད་སོ་སོ་ངོ་སྤྲོད་བྱེད་པ་ལ་ག་འདྲས་ཅིག་བྲིས་དགོས་ལབ་ན། དགོངས་པ་ཞུ་མཁན་རང་ཉིད་ལབ་རེད་བ། དགོངས་པ་ཞུ་མཁན་སོ་སོ། དགོངས་པ་གནང་མཁན་གྱི་མི་དེ་ལ་ཟེར། ད་དགོངས་པ་གནང་མཁན་མི་ཨ་ནི་སློབ་སྤྱི་ནས་འགྲིག་གི་རེད། དགེ་ཆེ་ནས་རེད། ད་ག་རེ་ནས་རེད་བ། དབུ་འཛིན་མཆོག་ནས་ག་རེ་ནས་སུ་འདྲ་ཞིག་ཡིན་པས་ན་རེད་བ། གནང་མཁན་དེ་ལ་འགྲོ་སྟངས་འགྲོ་ལུགས་ཀྱི་ཆ་ནས་ཨ་ནི་ང་ཚོ་ངོ་སྤྲོད་ཞུ་དགོས་ཀྱི་རེད་བ། དེ་ལ་ངོ་སྤྲོད་ཀྱི་འདི་ལ་རང་ཉིད་ངོ་སྤྲོད། སོ་སོ་ངོ་སྤྲོད་ཞུ་དགོས་རེད་བ། འདི་ལ་ཡང་རང་ཉིད་ངོ་སྤྲོད་ཟེར་རེད་བ། ད་དཔེ་མཚོན་ད་དཔེ་དང་པོ་དེ་ད་བྲིས་སྟངས་མ་འདྲ་བ་གཉིས་ཁག་གཉིས་ཟིན་གྱི་འདུག་བ། ད་དང་པོ་དེ་ནང་ལོགས་ག་རེ་རེད་ལབ་ན། ད་མཚན་ཟེར་ཅོན་ཏ་ར་བོད་ཁྱིམ་སློབ་ཆུང་ལོ་རིམ་ལྔ་པ་གསེར་ཉའི་ནང་ཟེར། ད་དེ་སྤུ་གུ་དེ་འཛིན་གྲྭ་ལྔ་པ་གསེར་ཉའི་ནང་ལོགས་ལ་ཡོད་བསྡད་པ་རེད་བ། ནང་སློབ་གཉེར་བྱེད་བཞིན་པའི་བུ་བསྟན་འཛིན་བཟང་པོ་མིང་ཅན་པས་ལབ་པས་ན། ད་དེ་ནང་ལོགས་ནས་སོ་སོ་གི་ངོ་སྤྲོད་དེ་ཚར་བ་རེད། ག་རེ་བྱས་ན། ཁོ་རང་གི་སྤུ་གུ་དེ་གི་མིང་ལ་ཡང་བསྟན་འཛིན་བཟང་པོ་བྱས། ཨ་ནི་ད་ལྟ་ག་པར་ཡོད་རེད་ལབ་ན། ཨ་ནི་ཅོན་ཏ་ར་བོད་ཁྱིམ་ཡོད་པ་བྱས། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ནང་ལོགས་ནས་ག་པར་ཡོད་རེད། འཛིན་གྲྭ་ལྔ་པ། ལྔ་པའི་ནང་ལོགས་ནས་གསེར་ཉའི་ནང་ཡོད། ད་དེ་སོ་སོ་ངོ་སྤྲོད་ཚང་མ་ཧ་གོ་འགྲོ་འདུག་བ། དེ་དང་གཅིག་དེ་འདྲས་བྱས་རེད་བ། ད་དེ་དང་གཉིས་པ་དེ་ནང་ལོགས་ལ། ག་རེ་ཟེར། དེ་ལས་གྲ་རྒྱས་ཤིག་དང་དེ་ལས་ཡང་གསལ་རུ་བཏང་བས་ན། ཕྲན་ཅོན་ཏ་ར་བོད་ཁྱིམ་སློབ་ཆུང་ལོ་རིམ་ལྔ་པ་གསེར་ཉའི་ནང་སློབ་གཉེར་བྱེད་བཞིན་པའི་བུ་བསྟན་འཛིན་བཟང་པོ་ཟེར་བ་དེ་བར་དུ་དེང་གི་སྔོན་ལ་ང་ཚོས་བྲིས་པ་དེ་ཞིག་རེད་བ། ད་འདི་སྒང་ལ་ཐེབས་པ་ག་རེ་རྒྱག་ཡ་ལབ་ན་སྐེ་བཏགས་ཨང་རེད་བ། ད་ང་ཚོ་ནི་སྐེ་བཏགས་ཡོད་རེད་བ། སྐེ་བཏགས། སྐེ་བཏགས་ཡ། སྐེ་བཏགས། དེའི་ཨང་གྲངས་དེ་ད་ཚང་མ་ཚང་མ་སློབ་གྲྭ་འཛུལ་ཡོང་དུས་ཙམ་པ་ལ་ཨང་གྲངས་སྤྲད་དགོས་རེད། དེ་ལ་ཡ་སྐེ་བཏགས་ཨང་གྲངས་ལབ་ཀྱི་རེད། སྐེ་བཏགས་ཨང་གྲངས་དེ་3699ཡིན་པ། ཨ་ནི་མིང་ཅན་པའི་ཞུ་གསོལ་ལ་ཟེར། ད་དེ་བྱས་པ་ན་ཡང་ད་གིན་སྔོན་ནས་དེ་གྲ་རྒྱས་འགྲོ་རེད། དེ་ཡང་རང་ཉིད་ངོ་སྤྲོད་གཅིག་པ་གཅིག་རྐྱང་བྱས། སོ་སོ་ངོ་སྤྲོད་བྱས་བྱས། ཨ་ནི་དེ་དང་ལ་མ་འདྲ་བ་གཉིས་བྱས་རེད། ད་འདི་རྗེས་ལ་ལྔ་པ་དེ་རེད། ད་བདུན་ནང་ནས་ལྔ་པ་དེ་རེད། བདུན་པ་ནང་ནས་བདུན་ཡོད་རེད་བ། ལྔ་པ་དེ་ལ་རྒྱུ་མཚན། ད་རྒྱུ་མཚན་མ་བྲིས་ན་ཨ་ནི་དགོངས་པ་ཞུ་གི་ཡོད་པ་འདི་ཧ་གོ་མ་རེད། ག་རེ་བྱས་རྒྱུ་མཚན་ག་རེ་བྱས་དགོངས་པ་ཞུ་གི་ཡོད་ལ་དེ་འདྲའི་དྲི་བ་སླེབས་སྲིད་ཀྱི་རེད་བ། བྱས་ཙང་འདི་རྒྱུ་མཚན་དེ་ཡིན་གཅིག་མིན་གཅིག་བླུག་དགོས་རེད། འདི་ནང་ལོགས། ད་སྐབས་དེར་རང་ཉིད་དགོངས་པ་ཞུ་དགོས་རྒྱུ་མཚན་རྣམས་བྲིས་ལབ་རེད་བ། ད་སོ་སོ་ རྒྱུ་མཚན་ག་རེ་ནས་ཡོང་ཆོག་གི་རེད་བ། ན་གི་འདུག་ལབ་ཆོག་རེད། ཨ་ནི་ཕ་མ་ཐུག་འཕྲད་སླེབས་སོང་ལབ་ཨ་ནི་ལབ་ཆོག་གི་རེད། ད་ག་རེ་ནས་རྒྱུ་མཚན་ག་རེ་ནས་བྲིས་ཆོག་གི་རེད་བ། ཡིན་ན་ད་ལན་འདི་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་ནད་དགོངས་བྲིས་ཀྱི་ཡོད་ཙང་ཨ་ནི་ན་གི་འདུག་ཟེར་ནས་རྒྱུ་མཚན་བྲིས་དགོས་ཀྱི་རེད་བ། ད་འབྲི་སྟངས་ལ་མ་འདྲ་བ་གཉིས་རེ་ཆགས་ཀྱི་འདུག་ད་ང་རང་ཚོ་སློབ་གྲྭའི་ནང་ལོགས་ན་འབྲི་སྟངས་མ་འདྲ་བ་གཉིས་ཆགས་ཀྱི་ཡོད་རེད། ད་དང་པོ་དེ་ག་རེ་རེད་ལབ་ན། རྒྱུ་མཚན་འདི་རྗེས་ལ་དྲངས་ནས་རེད་བ། འབྲི་ཡ་གཅིག་བྱས། ད་དཔེར་ན་ད་དགུན་རང་གྲོད་ཁོག་ན་བ་དང་ཚ་བ་རྒྱས་པ་སོགས་བྱེད་ཀྱི་འདུག་ལབ་ཡ་དེ། གྲོད་ཁོག་ན་ཡ་དང་ཚ་བ་རྒྱས་པ་འདི་འདྲས་ཀྱི་ཐོག་ནས་རྒྱུ་མཚན་འདིའི་ཐོག་ནས་དགོངས་པ་ཞུ་གི་ཡོད་ལབ་ཡ་གཅིག་བྱས། གཉིས་པ་དེ་ནང་ལོགས་ལ་ག་རེ་ཡོད་ལབ་ན་དེ། ད་རྒྱས་པ་བྱས། གྲོད་ཁོག་ན་ཡ་དང་ཚ་བ་རྒྱས་པ་ཡོད་པ་དེ་སྒང་ལ་ཨ་ནི་ག་རེ་བྱས་ལབ་ན་ང་འཛིན་གྲྭ་ལ་ཡ་བཅར་ཐུབ་ས་མ་རེད་ཟེར་ནས་ཡ་དེ་ད་རྒྱས་བཏང་ཡ་བྱས་རེད་བ། དེ་རེད། ད་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན་གྲོད་ཁོག་ན་ཡ་བ་དང་ཚ་བ་རྒྱས་པ་ད་འོ་དེ་རེད། ད་དུས་ཡུན་ཟེར་རེད་བ། ད་དུས་ཡུན་དེ་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། དུས་ཡུན་ནང་བྱས་ན་དུས་ཚོད་ལབ་དགོས་རེད་བ། ཨ་ནི་ཁྱེད་རང་དགོངས་པ་ཞུས་ནས་ཉི་མ་ག་ཚོད་དགོངས་པ་ཞུས་ཡིན་པ། འོ་དེ་ལ་དུས་ཡུན་ལབ་རེད་བ། ནད་དགོངས་ཇི་ཙམ་ཞུས་པའི་དུས་ཚོད་དེ་ལ་དུས་ཡུན་ཟེར། ཉི་མ་ག་ཚོད་དགོངས་པ་ཞུས་ཡ་ཡིན། རེད་བ། ཉི་མ་ལྔ་ཞུས་ཡིན་པས། ཟླ་བ་གཅིག་ཞུས་ཡིན་པས། ཡང་ཉི་མ་གཉིས་དེ་འདྲ་ཞུས་ཡིན་པས། ཡང་ཆུ་ཚོད་ཕྱེད་ཀ་ཞུས་ཡིན་པས། ད་གང་ལྟར་དེ་དུས་ཚོད་སྟོན་ཡ་དེ་ལ་དུས་ཡུན་ཟེར་དགོས་རེད་བ། ད་འདི་ནང་ལོགས་ལ་འབྲི་སྟངས་ཁག་མ་འདྲ་བ་གཉིས་ཆགས་ཀྱི་འདུག་བ། དང་པོ་དེ་ལ་ག་རེ་ཡོད་ལབ་ན་རྒྱུ་མཚན་སྔོན་ལ་བྲིས་ནས། རེད་བ། དེ་གཅིག་བྱས་གཅིག་ཡོད་རེད་བ། རྒྱུ་མཚན་སྔོན་ལ་བྲིས་ནས་ཨ་ནི་དགོངས་པ་གནང་རོགས་གནང་ལབ་ཡ་གཅིག་བྱས། ཡང་གཉིས་པ་གཅིག་དེ་ནང་ལ་ག་རེ་བྲིས་ཡོད་ལབ་པ་ཡིན་ན། ང་ལ་ཉི་མ་ལྔ་དགོངས་པ་གནང་རོགས་གནང་། རྒྱུ་མཚན་ག་རེ་བྱས་ནས་ཡང་རྒྱུ་མཚན་རྗེས་ལ་བྲིས་ཡ་གཅིག་ཡོད་རེད་བ། ད་དེ་ད་ལྟ་འདིའི་ནང་ལོགས་ནས་གཉིས་ཀ་འདི་ནས་ཡོད་རེད་བ། དེ་ནང་ནི་རྒྱུ་མཚན་འདི། འདི་རེད་བ། རྒྱུ་མཚན་འདི་རྗེས་ལ་སྔོན་ལ་བྲིས་ནས་ཨ་ནི་དགོངས་པ་གནང་རོགས་གནང་ལབ་ཡ་འདི་བྲིས་པ་ཡིན་ན་ཨ་ནི་ཅིག་ནད་དགོངས་འདི་ཅིག་ཆ་ཚང་བ་དང་ཨ་ནི་དེ་ཆེ་མཐོང་ལྡན་པ་རུ་ཞིག་ཡོད་རེད་བ། ད་འདི་རྒྱུ་མཚན་འདི་རྗེས་ལ་དྲངས། ཉི་མ་ལྔ་སྔོན་ལ་དགོངས་པ་གནང་རོགས་ཟེར་ལབ་སྔོན་ལབ། ཨ་ནི་རྒྱུ་མཚན་འདི་རྗེས་ལ་བཤད་པ་ཡིན་ན་ཨ་ནི་ག་རེ་ཟེར་དགོངས་པ་ཞུ་ས་འདི་ལ་ཡ་ཆེ་མཐོང་མེད་རྒྱུ་རུ་འོ་འདི་འདྲ་རུ་ཆགས་རུ་རེད་བ། དེ་ད་ངས་ཀྱི་ག་རེ་བྱེད་ཡོད་ལབ་ན་འདི་ལ་དཔེ་མཚོན་ཅིག་ཡོད་རེད། དཔེ་མཚོན་འདི་ནང་ལོགས་ལ། རྒྱུ་མཚན་དེ་སྔོན་ལ་དྲངས། ཨ་ནི་རྗེས་ལ་ཉི་མ་ལྔ་དགོངས་པ་གནང་རོགས་ཟེར་བྲིས་ཡོད་རེད། དེ་རྒྱུ་མཚན་དེ་སྔོན་དྲངས་པས་ན་ཨ་ནི་ནད་དགོངས་བཏང་ས་གི་ད་སློབ་སྤྱི་དགེ་ཆེ་སུ་ཡིན་ནའི་རེད་བ། འདི་ལ་ཡ་ཆེ་མཐོང་བྱེད་པ་དང་ཨ་འདི་ལ་གུས་ཞབས་བྱེད་པའི་རྟགས་འདྲ་ཞིག་རེད་བ། འོ་དེ་འདྲ་རེད། དུས་ཡུན་ཡང་དེ་འདྲ་ཞིག་དུས་ཚོད་ཅིག་ལ་དུས་ཡུན། ད་མཐའ་མ་དེ་རེད། བདུན་པ། འདི་རྗེས་ལ་ཨ་ནི་ང་ཚོ་ག་རེ་ནད་དགོངས་ཆ་ཚང་ཞིག་ཡོད་རེད་ད། ད་དེ་བདུན་པ་དེ་ནང་ལོགས་ལ་གཏོང་པ་པོའི་ཁ་བྱང་ཟེར་བ། བཏང་མཁན་འདི་སུ་ཡིན་པ། འདི་ཁོ་རང་གི་ཁ་བྱང་བྲིས་ཡ་གཅིག་བྱས། དེ་ནས་ཁ་བྱང་བྲིས་ཚར་བའི་རྗེས་ལ་ག་རེ་བྲིས་དགོས་ལབ་ན་ཟླ་ཚེས་ཡིན་གཅིག་མིན་གཅིག་ད། ཟླ་བ་ག་དུས་ཡིན་པ། ཚེས་ག་དུས་ཡིན་པ་འདི་ངེས་པར་དུ་བྲིས་དགོས། འདི་མ་བྲིས་པ་ཡིན་ན་ཨ་ནི་དགོངས་ཤོག་དེ་ཨ་ནི་ད་ཆ་མ་ཚང་བ་ལ་ཆགས་རེད་བ། རེད་བ། ད་དགོངས་མིང་པས་ལབ་ཞེས་བ། འདི་ག་རེ་ལབ་ན་དགོངས་མིང་པས་ལབ་ད་ག་ནར་དགོངས་དགོངས་ལབ་དེ། སྔོན་ནས་སོ་སོ་གི་མིང་བྲིས་ཚར་རེད་བ། ནད་དགོངས་ནང་ལ་བྲིས་ཚར་རེད། ད་ཡང་བསྐྱར་འོག་དེ་ལ་ཡང་སོ་སོའི་མིང་ཆ་ཚང་བྲིས་དགོས་ཡ་གལ་ཡོད་མ་རེད། བྱས་ཙང་དགོངས་མིང་པས་ལབ་བྱས་ན་འགྲིག་གི་རེད། སྔོན་ནས་སོ་སོ་མིང་ཡོད་རེད་བ། མིང་ཡོད་པ་སྒང་ལ་ཡང་བསྐྱར་འོག་དེ་ལ་ཡང་མིང་བསྟན་འཛིན་བཟང་པོ་ནས་ལབ་ན་ཡང་མིང་གཉིས་ཉིས་བརྩེགས་རུ་ཆགས་འགྲོ་གི་རེད་བ། བྱས་ཙང་དགོངས་མིང་པས་ལབ་བྱས་ན་འགྲིག་གི་རེད། དགོངས་མིང་པས་དེ་གིས་ཨ་ནི་ཚུད་འགྲོ་གི་རེད། གུས་འདུད་ལན་བརྒྱ་དང་བཅས། ཨ་ནི་ད་འདི་དགོངས་མིང་པས་འདི་ནང་ལོགས་ལ་གཏོང་པ་པོའི་ཁ་བྱང་དང་ཚང་མ་དེའི་སྒང་ལ་ཆ་ཚང་ཡོད་རེད་བ། ད་ཟླ་ཚེས་དེ་ཕྱི་ལོ་2020ཟླ་བ་ལྔ་པའི་ཚེས་1ཉིན་བཟང་པོར་བུ། ད་དེ་རིང་ང་ཚོ་སྤྱི་ཟླ་ལྔ་པའི་ཚེས་1རེད་བ། བྱས་ཙང་ཚེས་1ཉིན་མོ་དེ་ལ་ཡང་འདུག་སེ་ནད་དགོངས་བཏང་བ་ཡིན་ཟེར་ནས་ཟླ་ཚེས་བཀོད་ཅིག་བྱས་རེད་བ། འདུག་སེ། ད་དེ་ནང་ལོགས་ལ་དེ་ཆ་ཚང་ཡོད་རེད། དེ་ཡང་ང་ཚོ་བདུན་བྱས་བ། ཁ་སང་ང་ཚོ་བདུན་ལས་བྱས་བ། འདི་བདུན་ཆ་ཚང་ཚང་། ནད་དགོངས་ཀྱི་ཆ་རྐྱེན་བདུན་ཆ་ཚང་། དེ་ན་འདི་ངས་དམར་རྟགས་རྒྱག་ཡོད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ་ལེན་འདུག་བ། ད་ཆ་རྗེས་མ་རྣམ་པ་ཚོ་གི་ཡ་ནད་དགོངས་བྲིས་པའི་སྐབས་སུ་ལ་འདི་ཨང་ཀི་རྒྱབ་དགོས་ཡ་གལ་ཡོད་མ་རེད། བྱས་ཙང་ཨང་ཀི་མ་བརྒྱབ་ན་ཡག་པོ་རེད། ཨང་ཀི་རྒྱག་ཡ་ཁོ་རང་མ་རེད་སྤྱིར་བཏང་གི། ད་ངས་ད་ལྟ་ཨང་ཀི་རྒྱག་ཡ་དེ་ག་རེ་བྱས་རྒྱག་ཡ་ལབ་ན། རྣམ་པ་ཚོ་ལ་ཡ་གསལ་པོ་ཡོང་ཡ་ཆེད་དུ་ལ། ཨ་ནི་ཡག་པོ་བྱས་ཧ་གོ་ཡ་ཆེད་དུ་ལ་ངས་ཨང་ཀི་འདི་ཚོ་རྒྱག་ཡ་རེད་བ། རྗེས་མ་ད་ང་ཚོ་དགོངས་ཤོག་དངོས་གནས་དགོངས་ཤོག་བཏང་པའི་སྐབས་སུ་འདི་ཨང་ཀི་འདི་ཚོ་རྒྱག་ཡ་མ་རེད་ད། བྱས་ཙང་འདི་ཨང་ཀི་རྒྱབ་བསྡད་པ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཨང་ཀི་འདི་ཚོ་མ་རྒྱབ་རོགས་བྱེད། འོ་དེ་ཞུ་ཡ་ཡིན། ད་དང་པོ་དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན། ཁ་སང་ནད་དགོངས་ལ་ཆ་རྐྱེན་བདུན་ཚང་དགོས་རེད་ལབ་རེད་བ། ཆ་རྐྱེན་བདུན་གྱི་ནང་ནས་དང་པོ་དེ་ལ་ཡིག་གཟུགས་དང་མཐུན་པའི་ཡིག་མགོ་དགོས་རེད། འདི་ལབ་ཡོད་རེད་བ། བྱས་ཙང་འདི་ལབ་དུས་ཙམ་པ་ལ་ད་ང་ཚོ་འདི་མ་དེ་སྒྲོམ་གཞི་དེ་ག་རེ་རེད་ལབ་ན་དབུ་ཅན་རེད་བ། བྱས་ཙང་དབུ་ཅན་གྱི་ཡིག་མགོ་དེ་ཏག་ཏག་རྒྱག་ཡོད་རེད་བ། ཡིག་གཟུགས་དུ་ཐོན་པའི་ཡིག་མགོ་དེ་འགྲིག་སོང་། གཉིས་པ་དེ་ནང་ལོགས་ལ། འདི་ཡིན་པ། མཁྱེན་ལྡན་ཡངས་པའི་ལྗོངས་འདིར་བོད་ཁྱིམ་སློབ་གྲྭའི་དགེ་ཆེ་མཆོག་གི་སར་བསྐུར་ཡུལ་དང་འཚམས་པའི་ཆེད་བརྗོད་ལབ་ཡ་དེ་རེད་བ། ད་སུར་བསྐུར་ཡ་ཡིན་པ་རེད་བ། འདི་ལ་ཡ་ཆེད་བརྗོད་དགོས་རེད་ཟེར་ཡ་ཡིན་པ། ད་མཁྱེན་ལྡན་ཡངས་པའི་ལྗོངས་འདིར་བོད་ཁྱིམ་སློབ་གྲྭའི་དགེ་ཆེ་མཆོག་གི། ད་ང་ཚོ་གིས་དེ་འདྲ་བཏང་ས་དེ་དགེ་ཆེ་མཆོག་རེད་དོ། བྱས་ཙང་དགེ་ཆེ་མཆོག་ལ་ཡ་བསྐུར་ཡུལ་དང་འཚམས་པའི་ཆེད་བརྗོད་ཡོད་པ་བྱས། ནས་ད་གསུམ་པ་དེ་རིང་ང་ཚོ་སྦྱང་ཡ་དེ་གུས་ལུགས་དང་བཅས་པའི་ཞེ་ས་ལབ་ཡ་དེ་རེད་བ། ད་དེ་ལས་སྐུའི་དྲུང་དུ་ཟེར། སུ་ཡི་སྐུའི་དྲུང་དུ་ལབ་ན་དགེ་ཆེ་སྐུའི་དྲུང་དུ་ཟེར་རེད་བ། གུས་འབུལ་ཟེར་ངས་འབུལ་གྱི་ཡོད་ཟེར་འདི། ཨ་ནི་གསུམ་པ་དེ། དོན་ཚན་གསུམ་པ་དེ་ཆགས། ད་དོན་ཚན་བཞི་པ་དེ་ནང་ལོགས་ལ་སོ་སོ་ངོ་སྤྲོད་བྱས་བདེན་པ། དེ་རང་ལྗོངས་འདིར་བོད་ཁྱིམ་ལོ་རིམ་ལྔ་པ་གསེར་ཉའི་ནང་སློབ་གཉེར་བྱེད་བཞིན་པའི་སློབ་བུ་བསྟན་འཛིན་བཟང་པོ། སྐད་གྲགས་ཨང་3699 མིང་ཅན་པས་གུས་ལུགས་དང་བཅས་ཏེ་ཞུ་དོན་སྙིང་པོར། འདི་བར་དུ་ལ་སོ་སོ་ངོ་སྤྲོད། རང་ཉིད་ངོ་སྤྲོད་ལབ་དེ་རོ། སྡེ་ཚན་འདི་ནང་ཚུད་དགོས་རེད། ད་སོ་སོ་ངོ་སྤྲོད་བྱེད་དགོས་རེད་རོ། ང་འཛིན་གྲྭ་ལྔ་པ་གསེར་ཉ་ཡིན། ལྗོངས་འདིར་བོད་ཁྱིམ་སློབ་གྲྭ་ནས་ཡིན། ངའི་མིང་ལ་བསྟན་འཛིན་བཟང་པོ་ལབ་ཡོད། ངའི་སྐད་གྲགས་ཨང་གྲངས་དེ་3699 ཡིན། ང་ལ་ཡ་ཞུ་ཡ་དེ་གཙོ་བོ་དེ་འདི་འདྲ་ཡིན་ལབ་ན། ཨ་ནི་ད་འདི་རྗེས་ལ་ག་རེ་སླེབས་ཡོད་ལབ་ན་རྒྱུ་མཚན་སླེབས་ཡོད་རེད་བ། རྒྱུ་མཚན། རྒྱུ་མཚན་ག་རེ་བྱས་ནས་དགོངས་པ་ཞུ་ཡོད། ད་ནི་སྔོན་ལ་ད་ཡིན་ལབ་ཡ་བྱས་པ། རྒྱུ་མཚན་དེ་སྔོན་ལ་བྱས། ཨ་ནི་ག་རེ་ཟེར་དེ། དུས་ཡུན་དེ་རྗེས་ལ་བྱས་པ་ནི་དེ་ཡག་ཡོད་རེད་བ། ད་གུས་རང་ཟེར་གློ་བུར་དུ་རྒྱུ་མཚན་ག་རེ་བྲིས་ཡོད་ལབ་ན། གུས་རང་ཟེར་གློ་བུར་དུ་ཆམ་ནད་རྐྱེན་པས། ཆམ་པ་ན་ཚ་དེ་གི་རྐྱེན་པས་གཟུགས་གཞི་མི་བདེ་བ་མ་ཟད་ཚ་བའང་རྒྱས་ཏེ་སྨན་ཁང་དུ་མི་འགྲོ་ཐབས་མེད་གྱུར་པས། དེ་བར་དུ་ལ་ད་ག་རེ་རྒྱུ་མཚན་དྲང་པོ་རེད། རེད་བ། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ང་ཐོལ་རྒྱག་སྐབས་རྒྱག་བྱས་ལ་ཡ་ཆམ་པ་ན་སོང་། འདི་ཙང་ང་གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ང་ཚ་བ་ཞེ་དྲག་འབར། ཤུགས་ཆེན་པོ་ཞིག་འབར་བྱས་ནས་སྨན་ཁང་ལ་མི་འགྲོ་ཁ་མེད་བྱུང་སོང་། བྱས་ཙང་སྐུ་ཉིད་མཆོག་ནས། ད་སྐུ་ཉིད་ལབ་ཡ་དེ་སུ། སྐུ་ཉིད་དེ་དགེ་ཆེ་མཆོག་རེད་བ། སྐུ་ཉིད་མཆོག་ནས་ཉི་མ་གསུམ། ཉིན་གྲངས་གསུམ་རིང་དགོངས་འཁྲོལ་བཟང་པོ་ཅི་ནས་ཀྱང་གནང་སྐྱོང་ཡོང་བའི་ཞུ་སྙིང་འདུག་ཟེར་དུས་ཙང་འདི་ནང་ལོགས་ལ་དུས་ཚོད་སྟོན་དགོས་རེད། དུས་ཚོད་དེ་ཉི་མ་ག་ཚོད་རེད་ན། ཉི་མ་གསུམ་དགོངས་པ་གནང་རོགས་བྱེད་ཟེར་ནས་འདུག་ཟེར་བ། ད་ཞུ་སྙིང་ཕུལ་རེད་བ། ད་མཐའ་མ་དེ་ལ་ང་ཚོ་ག་རེ་ཡིན་པ། འདི་ཡིན་པ། ཟླ་ཚེས་འདི་དང་གཏོང་པ་པོའི་ཁ་བྱང་དང་ཟླ་ཚེས་ལབ་ཡ་དེ་ཡིན་པ། ད་གཏོང་པ་པོའི་ཁ་བྱང་དང་ཟླ་ཚེས་གཉིས་དེ་ནང་ལོགས་ནས་དགོངས་མིང་པས་ལབ་ཡ་དེ་བ། དེ་གི་སྔོན་ལ་འགྲེལ་བཤད་རྒྱག་ནས་ཅི་རེད། དགོངས་མིང་པས་ལབ་ཡ་དེ། དགོངས་མིང་པས་བྲིས་ཤིང་འདི་དགོས་རེད་བ། དགོངས་མིང་པས་དེ་ག་རེ་བརྩི་དགོས་ལབ་ན། འདི་ལ། བཞི་པ་དེ་ནང་ལ། ཐེན་ཅོན་དར་བོད་ཁྱིམ་ལོ་རིམ་ལྔ་པའི་གསེར་ཉའི་ནང་སློབ་གཉེར་བྱེད་བཞིན་པའི་སློབ་བུ་བསྟན་འཛིན་བཟང་པོ། སྐད་གྲགས་ཨང་3699 མིང་ཅན་པས་གུས་ལུགས་དང་བཅས་ཏེ་ཞུ་དོན་སྙིང་པོར་ལབ་ཟེར་བ། ད་འདི་ཚང་མ་དེ་འོག་དེ་བྲིས་ན་འགྲིག་མ་རེད་བ། དེ་ཚ་དགོངས་མིང་པས་ལབ་ན་ཚུད་འགྲོ། ད་གང་ལ་ཡོད་རེད་ཟེར་ན། གང་གི་མིང་དེ་སློབ་བུ་བསྟན་འཛིན་བཟང་པོ། འོ་དེ་གུས་ལུགས་དང་བཅས་ཏེ། དགོངས་མིང་པས་གུས་འདུད་ལན་བརྒྱ་དང་བཅས་ཏེ། ཨ་ནི་ཟླ་ཚེས་བཀོད་ཡོད་རེད་བ། ཕྱི་ལོ་2020 གི་ཟླ་བ་ལྔ་པའི་ཚེས་1 ཉིན་ཕུལ་ས། འདི་ནང་ལོགས་ལ་དོན་ཚན་བདུན་ཆ་ཚང་དེ་ཡིན་གྱི་ནད་དགོངས་གཅིག་འདི་ཆགས་འདུག་རེད་བ། བྱས་ཙང་དེ་ངས་ད་གིན་ངས་ལབ་པ་ནང་བཞིན་རེད། ཨང་གྲངས་འདི་ཚོ་རྗེས་མ་དངོས་གནས་ནད་དགོངས་བཏང་པའི་སྐབས་སུ་ལ་ཨང་གྲངས་འདི་ཚོ་བྲིས་ཡ་མ་རེད། ད་ལྟ་འདི་ཨང་གྲངས་འདི་ངས་ད་གིན་ངས་ལབ་པ་ནང་བཞིན་གྱི་འདི་ཚོ་རྣམ་པ་ཚོ་ཡ་ཧ་གོ་ཡ་ཆེད་དུ་ལ། འདི་ནང་ལོགས་ལ་དོན་ཚན་བདུན་ཡོད་པ་དེ་ཧ་གོ་ཡ་ཆེད་དུ་འདུག་ཨང་གྲངས་རྒྱབ་བཞག་རྒྱུ་ཅིག་རེད། འོ་དེ་ཞུ་ཡ་གཅིག་བྱས། ད་འདི་དབུ་ཅན་དུ་བྱས། ད་དབུ་མེད་ནང་བྲིས་པ་འདི་འདྲ་ཞིག་ད་འདི་ནང་ལ་ཡ་དོན་ཚན་བདུན་ཆ་ཚང་ཚང་ཡ་རེད། འདི་ཡག་པོ་གཟིགས་རོགས་གནང་། འདུག་བ། ཡིག་མགོ་འདུག་བ། ད་འདི་ནང་བཞིན་འདི་མ་ཆ་ཚང་དོན་ཚན་དང་པོ་ནས་བྱས་དོན་ཚན་བདུན་པའི་བར་དུ་ཆ་ཚང་ཡོད་བསྡད་པ་ཞིག་རེད། འདི་རྣམ་པ་ཚོ་ཡང་སེ་ཡང་སེ་ཡང་སེ་སྦྱོང་བརྡར་བྱེད་ཐུབ་པ་ན། ཨ་ནི་ནད་དགོངས་ཆ་ཚང་བ་བྱེད་ཐུབ་རེད། འདི་གཅིག་ཞུ་ཡ་གཅིག་བྱས་རེད་བ། ད་ཐ་མ་འདི་ལ་འདི་ཡིན་ད། སྦྱོང་ཚན། རྣམ་པ་ཚོར་སྦྱོང་ཚན་བསྐུར་ཡ་ཡིན། སྦྱོང་ཚན་འདི་ཨ་ནི་དབུ་ཅན་དབུ་མེད་གཉིས་ཀའི་ཁོངས་ལ་ཡོད་རེད་བ། དང་པོ་དབུ་ཅན་འདི་གང་ཡིན་ད། ཁྱེད་རང་ཅོན་དར་བོད་ཁྱིམ་གྱི་ལོ་རིམ་ལྔ་པ་དུག་གི། ད་གིན་ལྔ་པ་གསེར་ཉ་ཡིན་པ། ད་ལྔ་པ་དུག་གི་ས། སློབ་བུ་དོན་གྲུབ་ཡིན་ཁུལ་བྱས་ནས། སློབ་གྲྭའི་སློབ་སྤྱི་མཆོག་ལ་སྨན་པ་བརྟག་དཔྱད་ཆེད་འགྲོ་དགོས་པའི་ཉིན་གྲངས་ལྔ་ཡི་རིང་དགོངས་པ་གནང་རོགས་ཞེས་ནད་དགོངས་ཆ་ཚང་བ་ཞིག་བྲིས་ཟེར། ད་འདི་ནང་ལ་ག་རེ་ལབ་ཡོད་ལབ་ན། འདི་ནང་ལོགས་ལ་ཡི་གེ་བཏང་ས། ང་ཚོ་ནད་དགོངས་བཏང་ས་འདི་སློབ་སྤྱི་མཆོག་བྱས་རེད་བ། བཏང་མཁན་འདི་སློབ་བུ་དོན་གྲུབ་བྱས། འདི་ན་ལྔ་པ་དུག་གི་སློབ་བུ་དོན་གྲུབ་བྱས་རེད་བ། ཉིན་གྲངས་དེ་ཡོད་པ་བྱས། ཉི་མ་ལྔ་དགོངས་པ་གནང་རོགས་ཞེས་ཟེར། འདི་ཆ་ཚང་འདི་ནང་ལ་ཡོད་རེད། འདི་གཞི་བཟུང་བྱས་རེད། འདི་མ་གཏོགས་ཡང་སོ་སོ་མིང་བྲིས་བསྡད་མ་རེད། ད་དེ་དྲི་བ་ན་ག་རེ་ཡོད་ན་ཞིག་བྲིས་རེད་ད། དེ་ནས་གཉིས་པ་དེ་ལ་ཁྱེད་རང་ཅོན་དར་བོད་ཁྱིམ་གྱི་ལོ་རིམ་ལྔ་པ་དུག་གི་སློབ་མོ། ད་བུ་མོ་རེད་བ། ལྷ་མོ་ཡིན་ཁུལ་བྱས་ནས། ཨ་ནི་འཛིན་གྲྭ་དགེ་ལགས། ང་རང་འཛིན་དགེ་ལྔ་པ་དུག་གི་འཛིན་དགེ་ལ་ཨ་ནི་ནད་དགོངས་མགོ་མཇུག་ཚང་བ་ཞིག་བྲིས་ཟེར། ད་མགོ་མཇུག་ཚང་བ་དེ་ཙམ་པ་ལ། ནད་དགོངས་ཆ་རྐྱེན་བདུན་ཡོད་པ། འདི་བདུན་ཆ་ཚང་ ཆ་ཚང་ཚང་རྒྱུ་བྲིས་ལབ་དགོས་རེད་བ། ད་འདི་ལབ་ཙམ་པ་ལ་ཨ་ནི་ཁྱེད་རང་འཛིན་གྲྭ་ལྔ་པ་གི་ལྔ་པ་དུག་གི་འཛིན་གྲྭ་རྒན་ལགས་ཅིག་བྱས། ཨ་ནི་བཏང་མཁན་འདི་ཨ་ནི་སློབ་མ་ལྷ་མོ་ཡིན་པ་བྱས། འོ་ད་འདི་དྲི་བ་ནང་ག་རེ་ཡོད་དེ་བྲིས་དགོས་རེད་ད། ད་འདི་ནང་ལ་ག་རེ་ཡོད་རེད་ལབ་ན། ད་འདི་གསུམ་པ་འདི་ནང་ལ་ཁྱེད་རང་ཚོ་མི་སོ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 ་མིང་གཅིག་བཤད་ན་འགྲིག་གི་འདུག་འགྲིག་འདུག་ཅོང་ཏ་ར་བོད་ཁྱིམ་དབུ་འཛིན་མཆོག་ལ་ནས་ཁུངས་ཆ་ཚང་བ་བྲིས། དེ་ཙམ་པ་སོ་སོ་མིང་བྲིས་ན་འགྲིག་གི་རེད་བ། ང་འཛིན་གྲྭ་སོ་སོ་འཛིན་གྲྭ་ག་ཚོད་ཡོད་ནས་འདི་བྲིས་ན་འགྲིག་གི་རེད་བ། འོ་དེ་ཨ་ནི་ང་ཚོ་དེ་འདུག་སེ་ནས་དྲི་བ་གསུམ་ཡོད་རེད། སྦྱོང་ཚན་འདི་དྲི་བ་གསུམ་དེ་རྣམ་པ་ཚོས་སྦྱོང་བརྡར་ཡག་པོ་ཞིག་གནང་རོགས་གནང་། ཨ་ནི་འདི་དབུ་མེད། འདི་དབུ་མེད་རེད་བ། བྱས་ཙང་འདི་དབུ་མེད་ཐོག་ལ་རྣམ་པ་ཚོ་ཡང་དབུ་མེད་ཐོག་ལ་སྦྱང་མཁན་དང་གཟིགས་མཁན་འདི་འདྲ་ཡོད་པས་ན་དབུ་མེད་འདུག་སེ་ཡོད་རེད། རེད་བ། དབུ་ཅན་ནི་གང་འདུག་འདི་དབུ་མེད་འདི་རེད། བྱས་ཙང་ཨ་ནི་འདིའི་སྦྱོང་བརྡར་ཡག་པོ་བྱེད་རོགས་བྱེད། འདི་བྱས་པས་ན་ནས་ཁུངས་འདི་ཡག་པོ་བྲིས་ཐུབ་པས་ན་ཨ་ནི་གཞན་པ་འདི་ཚོ་ད་ལམ་སང་བྲིས་ཐུབ་ཀྱི་རེད། རེད་བ། བྱས་ཙང་ངས་མཐའ་མ་འདི་ག་རེ་ཞུ་ཡ་ལབ་ན། ནས་ཁུངས་གང་མང་མང་གི་སྦྱོང་བརྡར་བྱེད། ཨ་ནི་སྦྱོང་བརྡར་བྱེད་པའི་སྐབས་སུ་ལ་དོན་ཚན་བདུན་ཚང་དགོས་ཡ་རེད་བ། དོན་ཚན་བདུན་དེ་ཡག་པོ་ཚང་རེད་བ། ཡག་པོ་བྱེད་ལྟ་སྒོ་ནས་ཨ་ནི་ཚང་ཚོད་ན་ཨ་ནི་འདུག་སེ་ཡག་པོ་བྲིས་པ་ཡིན་ན་ཨ་ནི་ནས་ཁུངས་ཡག་པོ་ཆགས་ཀྱི་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། བཀའ་དྲིན་ཆེ།